གཙོ་ཚོགས་པ་ངོས་ནས་ད་ང་འདྲ་བོ་ཡིན་ན་ས་དམ་ས་ཟིག་ནས་འདི་སྐད་བཏང་ནས་ད་འདི་ཡོང་པ་རེད། ད་མི་མང་ལ་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་དགའ་མོས་དགའ་ཕྱོགས་ཀྱི་ཚོར་བ་འདྲ་བོ་བཤད་ཡ་གི་གོ་སྐབས་ཅིག་སྤྲད་པ་དེ་ང་རང་ངོས་ནས་དངོས་གནས་ན་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་རེད། ད་ཡིན་པ་ཡིན་ན། སྤྱིར་བཏང་གི་ཆ་ནས་ནམ་རྒྱུན་བཤད་བཤད་གཉིས་ཀའི་ཟེར་ན་མི་འདུག་ད་ཁ་སང་སྔོན་མ་ཡང་ཚོགས་འདུ་འདི་འདྲའི་ཚོགས་པ་རེད། དེའི་སྒང་ནས་ཡང་དམ་ས་ནས་སོ་སོ་གི་དགའ་མོས་དགའ་ཕྱོགས་ཀྱི་ཚོར་བ་དེ་བཤད་བསྡད་རེད། ད་དེ་ཡིན་པའི་ཆ་ནས་ཁ་སང་ཚོགས་གཙོ་འཆི་མེད་གཡུང་དྲུང་ལ་ཞུ་རྒྱུ་བྱུང་། ད་ང་གཅིག་འགྲོ་མ་དགོས་ན་ཁུ་ཅིག་ད། ད་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ན་མི་དེ་འདྲས་ད་ཉམས་ཞིབ་བྱེད་མཁན་ཡིན་ན་རེད། ནམ་རྒྱུན་སྤྱི་ཚོགས་ཀྱི་བདེ་སྡུག་ལ་དོ་ཁུར་བྱེད་དོ་ནི་མི་མང་པོ་ཡོད་རེད། ད་ཁོ་ཅིག་ཁོ་ཚོ་ཅིག་ཨ་གི་ཅི་ན་ཟེར་ངས་ཅིག་ཨུ་ཚུགས་འདྲ་བོ་རྒྱབ་ཁ་ཡིན་ད་ཡང་ད་ཡིན་གཅིག་མིན་གཉིས་འགྲོ་དགོས་རེད་ཟེར་དུས་ཅི་ནི་ད་སླེབས་པ་རེད། ད་དེ་ན་ད་ང་ཚོ་ད་དེ་རིང་གི་བརྗོད་གཞི་འདི་འདི་རེད། ད་ད་ལྟ་གི་ང་ཚོ་མང་གཙོ་དང་ཅིག་ག་རེ་ཟེར་དགོས་རེད། ད་མ་འོངས་པའི་བཀའ་བློན་ཁྲི་པ་དང་ད་དེ་ཚོའི་སྐོར་རེད། དེའི་བརྗོད་གཞི་དེའི་སྒང་ལ་སྤྱིར་བཏང་གི་ཅིག་བཤད། སོ་སོ་གི་ད་ང་ཆ་ན་དེའི་སྐོར་ལ་སྐད་ཆ་མང་པོ་ཅིག་བཤད་ཚར་རེད། ཡིན་ན་ད་ལྟ་གི་ངས་བཤད་པ་དེ་གི་ཅིག་སྤྱི་ཚོགས་སྒང་ལ་ཅིག་ཕན་ཐོགས་ཀྱི་ཡོད་མེད་དང་དེ་གི་སྤྱི་ཚོགས་སྒང་ལ་ཁྱད་པར་ག་འདྲ་ཅིག་འགྲོ་གི་ཡོད་མེད་ཅང་ཤེས་གི་མི་འདུག་ཅིག་བྱས་ན་དེ་གི་གནོད་པ་སྐྱེལ་གི་མེད་འགྲོ་བསམ་བསམ་ཅིག་འདུག་དེ་ཡིན་པའི་ཆ་ནས་ཕན་ལས་གནོད་སྐྱེལ་བ་ཡིན་ན་ད་ཆོ་ཅིག་མི་འདུག་བསམ་ནས་སོ་སོ་ཡིན་ན་ཅིག་ཁ་འདྲ་བོ་བཙུམ་ནས་བསྡད་དགོས་བསམ་ཡས་གི་དེ་འདྲ་ཡོད། ད་ཡིན་པ་ཡིན་ན། ངས་ག་རེ་བསམ་དགོས་ལབ་ན། ང་ཚོའི་ངོས་ནས་སྤྱི་ཚོགས་ཀྱི་སྒང་གི་དཀའ་ངལ་ཟེར་ན་མི་འདུག་སྤྱི་ཚོགས་ཀྱི་སྒང་གི་ཅིག་མཐོང་བྱ་རྒྱུ་དཀའ་ངལ་དེ་ང་ཚོའི་ངོས་ནས་ཅིག་བཤད་པ་ཡིན་ན། ང་ཚོ་གི་ཆབ་སྲིད་པ་དེ་ཚོ་གི་དེའི་ཕྱག་ལས་བསྟར་གི་མི་འདུག་དེ་མ་བསྟར་བ་གི་རྒྱུ་མཚན་ག་རེ་ན། ང་ཚོའི་ངོས་ནས་བཤད་པ་དེ་ཁོ་ཚོ་གི་ཕམ་ཤོར་འགྲོ་ཡ་འདྲ་བོ་ཅིག་དང་། ང་ཚོའི་ངོས་ནས་ཅིག་བཤད་ནས་ཁོ་ཚོ་གི་ད་ག་ནང་བཞིན་བྱས་པ་ཡིན་ན་དེ་ཅིག་ཨོ་ད་དེ་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཕམ་ཤོར་ནས་ཁོ་ཚོ་གི་བཤད་པ་དེ་ང་ཚོ་གི་བྱས་པ་ཡིན་ན་ཏག་ཏག་བསྡད་གི་མི་འདུག་བསམ་ཡ་གི་དེ་འདྲའི་ཚོར་བ་ཅིག་མེད་ལ་བསམ་གི་འདུག་ད་དེ་ཡིན་པའི་ཆ་ནས། བཤད་པ་ལས་མ་བཤད་པ་དེ་ཡག་པོ་མེད་འགྲོ་བསམ་ནས་ཀྱི་དེ་འདྲའི་གི་ཚོར་བ་རེ་སྐྱེས་མྱོང་ཡོད། འདི་ནི་འདི་གཅིག་དེ་རེད། ད་གཉིས་ནས་ད་ལྟ་འདི་ལ་ང་ངོ་སྤྲོད་བྱེད་པའི་སྐབས་ལ། རྩོམ་པ་པོ་དང་ཉམས་ཞིབ་པ་ཟེར་ད་དུང་ཅིག་ངོ་སྤྲོད་བྱེད་ཡོང་གི་ཡོད་རེད། ཁྱད་པར་དུ་གི་ངས་བསམ་བློ་བཏང་པ་ཡིན་ན་རྩོམ་པ་པོ་དང་ཉམས་ཞིབ་པ་གཉིས་ཆ་རྩ་བའི་དོན་དག་གཉིས་རེད་བསམ་གི་འདུག་ངས་ག་རེ་རེད་ལབ་ན། རྩོམ་པ་པོ་ལབ་ཡ་དེ། གལ་ཆེ་ཤོས་དེ་སྤྱི་ཚོགས་ཀྱི་ཚུར་སྣང་ཅིག་སྤྱི་ཚོགས་ཀྱི་མཐོང་སྣང་ཅིག་ཨ་ནི་ཚོར་ཤུགས་ཆེན་པོ་ཅིག་གི་སྒང་ནས་བཤད་དགོས་ཡ་དེ་རེད། ད་ཉམས་ཞིབ་པ་ཟིག་ཡིན་ན་རྒྱུ་མཚན་ཅིག་ལ་རྗེས་དཔག་གི་རིགས་པ་བཏང་ནས་ཅིག་དེ་ལ་དཔྱད་པ་ངེས་ཅན་བྱས་ནས་ཅིག་བཤད་དགོས་ཡ་ཅིག་རེད། དེ་ཡིན་པའི་ཆ་ནས་དེ་འདྲའི་གི་ཚོར་བ་གཉིས་མི་གཅིག་གི་སྒང་ལ་མིང་དེ་གཉིས་བཏགས་ཡོང་ནས་སྒང་ལ་ཕལ་ཆེར་ཁོ་གཉིས་འགལ་བ་ཆགས་ཀྱི་ཡོད་རེད་བསམ་གི་འདུག་མི་གཅིག་གི་བསམ་བློ་གི་ཆ་ནས། དེ་ཡིན་པའི་ཆ་ནས་ད་ཉམས་ཞིབ་པའི་རང་བཞིན་བཤད་དགོས་ཀྱི་ཡོད་ན། དངོས་གནས་དྲང་ནས་ལུང་དང་རིགས་པ་དང་རྗེས་དཔག་གི་རིགས་པ་ངེས་ཅན་བཏང་ནས་ཀྱི་སྒྲུབ་བྱེད་ཚད་ལྡན་ཡོད་དགོས་ཡ་ཅིག་རེད། རྩོམ་པ་པོ་ཅིག་ཡིན་ན་སོ་སོ་གི་སྤྱི་ཚོགས་ཀྱི་སྒང་གི་མཐོང་སྣང་དེ་གཙོ་བོ་སོ་སོ་གི་དགའ་མོས་དགའ་ཕྱོགས་དང་ཚོར་བ་ཤུགས་ཆེན་པོ་བརྒྱབ་ནས་བཤད་དགོས་ཡ་ཅིག་རེད་བསམ་གི་འདུག་ད་ཡིན་པ་ཡིན་ན། ཉམས་ཞིབ་ཀྱི་བར་གྱི་སྐད་ཆ་བཤད་ཡ་དེ་ཏོག་ཙམ་ཁག་པོ་རེད། རྒྱུ་མཚན་མང་པོ་བཤད་དགོས་རེད། ཁྱེད་ཚོ་གི་འདང་མདོག་ཁ་པོ་མ་རེད། དེ་ཡིན་པའི་ཆ་ནས་ད་ང་ལ་མིང་གཉིས་ཡོད་པ་སོང་ཙང་ངས་རྩོམ་པ་པོ་གི་ཚོར་བ་དེ་ལས་ནས་ཀྱི་སོ་སོ་གི་སེམས་མ་ག་རེ་ཤར་བ་དེ་ད་ཁ་ཐུག་བཤད་ཡ་དེ་ཡིན། ད་དཔེར་ན་ཆ་བཞག་ན་ངས་ད་ལྟ་འགལ་བ་འདི་ག་འདྲ་ཅིག་རེད་ལབ་ན། ང་ཚོ་ཐར་བའི་ལམ་ཁ་སྙེག་ནས་གི་དགེ་སློང་ཅིག་རེད་བ། འཇིག་རྟེན་གི་བྱ་བ་ཆ་ཚང་བློས་བཏང་བཞག་ཡོད་ནས་དགེ་སློང་ཅིག་དཔེར་ན་ཆ་བཞག་ན་ཆབ་སྲིད་ཀྱི་སྡིངས་ཆ་སླེབས་པ་འདི་འགལ་བ་རེད། འདི་ག་རེ་ན་ཆབ་སྲིད་ཀྱི་བྱ་སྤྱོད་ཀྱི་སྒང་ནས་འགལ་བ་ཆགས་པ་རེད། ཆབ་སྲིད་ཀྱི་བྱ་སྤྱོད་སྒང་ནས་འདི་འགལ་བ་ཡིན་པ་ནང་བཞིན་ངས་ད་ལྟ་གོང་ནས་བཤད་ནང་བཞིན། རྩོམ་པ་པོ་གཅིག་དང་ཉམས་ཞིབ་པ་གཅིག་གཉིས་ཆ་མི་གཅིག་གི་སྒང་ལ་མཉམ་པོ་ཡོང་གི་རེད་ན་འདི་རྩ་བའི་ཆ་ནས་འདི་ཁག་པོ་ཆགས་པ་རེད་འདི། ད་ཡིན་པ་ཡིན་ན་ངས་ད་ལྟ་ག་རེ་བཤད་གི་ན། ངས་ཆབ་སྲིད་ཉམས་ཞིབ་པ་གི་དེ་མིན། དེ་ན་ངས་རྩོམ་པ་པོ་གི་སྒང་ནས་ཨ་ནི་ད་བཤད་གི། ང་རྩོམ་པ་པོ་ཡིན་པའི་རྒྱུ་མཚན་མ་རེད། ཡིན་པ་ཡིན་ན་ང་མིང་འདི་འདྲའི་གཉིས་བཏགས་པ་སོང་ཙང་ཨ་ནི་ངས་དེ་རྩོམ་པ་པོ་རྒྱུ་མཚན་དེའི་སྒང་ནས་ཨ་ནི་ད་ངས་ཅིག་བཤད་ཐུབ་པ་ཡིན་ན་དེ་རང་དེའི་སྒང་ནས་འབད་བརྩོན་བྱེད་གི་ཡིན། ད། ང་ཚོ་ད་ལྟ་གི་དམངས་གཙོ་ཟེར་ཡ་འདི་ང་ཚོ་ངོས་ལེན། ད་ད་ལྟ་གི་ང་ཚོ་དམངས་གཙོ་ག་བ་ཅིག་རེད་ལབ་ན། སྤྱིར་བཏང་ད་འདི་རེད། ད་ང་ཚོ་དེ་རིང་འདིར་བཀའ་མོལ་གནང་པ་ཆ་ཚང་གི་རྒྱལ་བ་རིན་པོ་ཆེ་གི་མར་གསོལ་རས་གནང་པའི་རྒྱུ་མཚན་སྒང་ནས་ང་ཚོ་འོ་ཟིག་ཆགས་བསྡད་ཡོད་རེད་ཟེར་ཡ་གི། ད་མང་ཆེ་བ་གི་བཀའ་སློབ་དེ་ཕྱོགས་བསྡོམས་བྱས་ན་དེ་འདྲ་ཅིག་རེད། ད་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་པ་གི་རྒྱུ་མཚན་གི་དེ་རིང་ང་ཚོ་སྡིངས་ཆ་འདི་དམངས་གཙོ་གི་བགྲོ་གླེང་བྱེད་ཡ་གི་སྡིངས་ཆ་ཅིག་རག་པ་རེད། དེ་ང་ཚོ་གཅིག་བྱས་ན་ངོས་ལེན་བྱེད་དགོས་གི་རེད་ན། དེ་བས་ཀྱང་གལ་ཆེན་པོ་ཅིག་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་གི་འཕེལ་རིམ་ཁྲོད་ནས། སྐྱེ་བོ་ཕལ་བ་སྤྱིར་བཏང་གི་མི་དེ་འདྲས་ཀྱི་འདི་ལ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། མི་དེ་ཚོ་དེ་ང་ཚོ་སྤྱི་ཚོགས་ནང་ནས་ཞེ་དྲག་ཤེས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་སྐུ་གཤེགས་སོང་ནས་ཟླ་བ་ནོར་བུ་ནང་བཞིན་རེད། རྡ་རམ་ས་ནས་མགོ་རྒྱུག་པ་གི་གདོང་ནས་མར་བུད་ཡོད་རེད། དམངས་གཙོ་བཤད་ཀྱི། ཨ་ནི་འཇམ་དབྱངས་ནོར་བུ་དང་དེ་ཚོ་བྲིས་ཡོད་རེད། ད་ལྟ་ཡིན་ན་སྤྱི་ཚོགས་ནང་ན་གདོང་གི་ཡིན་ལབ་ནས་མང་པོ་ཅིག་ཡོད་རེད། ད་ནང་བཞིན་གྱི་ང་ཚོ་གྲྭ་ས་ཁག་ལ་ཆ་བཞག་ན། གྲྭ་ས་ཁག་ན་དགེ་སློང་དེ་ཚོའི་ནང་ན་སྔོན་ཐོན་འདི་འདྲའི་ཞེ་པོ་ཡོད་རེད། བསམ་བློ་ནང་ནས་ཧུར་བརྩོན་ཅན་དེང་རབས་དེ་འདྲ་ཡིན་པ་སོང་ཙང་། དེ་རིང་གྲྭ་ས་ལ་བགྲོ་གླེང་བྱེད་ཡག་གི་གོ་སྐབས་ཅིག་བྱུང་པ་དེ། ཁོ་ཚོ་དེ་གི་སྤྱི་ཚོགས་འདི་ལ་དངོས་གནས་ཚིག་གི་ཤུགས་རྒྱབ་པ་དེ་རེད་བསམ་གི་འདུག་ད་ཡིན་ན་དེ་ཚོ་བྲིས་ཏེ་སྤྱི་ཚོགས་ནང་ན་བསྡད་ཐུབ་ཀྱི་ཡོད་མ་རེད། ང་གྲྭ་བ་གི་ནང་ལ་དེ་བསམ་བློ་གུ་ཡངས་དེ་འདྲའི་མང་པོ་ཡོད། མང་ཆེ་བ་རྡ་རམ་ས་བུད་ཡོང་གི་འདུག་ད་གཅིག་བྱས་ན་དེ་རིང་གི་སྐུ་ཞབས་བློ་དགའ་ཉི་མ་ཁ་ཤས་ཤིག་ཅིག་རྡ་རམ་ས་ཡོང་དགོས་ཆགས་ཀྱི་རེད་བ། མང་གཙོ་གི་འཕེལ་རིམ་ཁྲོད་ནས་སྐྱེ་བོ་སྒེར་ཁ་ཤས་ཤིག་གི་མདུན་ལམ་ང་ཚོ་100%་བློས་བཏང་དགོས་རེད། སྔོན་མ་རྡ་རམ་ས་ནས་འདི་འདྲའི་མང་པོ་བྱུང་བ་རེད། བརྡུངས་པ་རེད། ད་ཅིག་བྱིན་པ་རེད། ཡིན་ན་ངས་དེ་རིང་གི་མང་གཙོ་གི་འཕེལ་རིམ་ཁྲོད་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཅིག་པོ་དང་རྒྱལ་བ་རིན་པོ་ཆེ་གཅིག་པོ་མ་ཡིན་པའི་མི་ཕལ་བ། ད་དངོས་གནས་དྲང་གནས་ཅིག་ཉམས་ཞིབ་པ་དང་བསམ་བློ་ཡོད་རྒྱུ་དེང་རབས་ཀྱི་མི་དེ་ཚོ་གི་དཀའ་ལས་ག་ཚད་ཅིག་བརྒྱབ་ཡོད་རེད། དེ་གི་རྒྱུ་མཚན་གཅིག་གི་ང་ཚོ་སྡིངས་ཆ་འདི་སླེབས་དགོས་ཡ་གི་རྒྱུ་མཚན་གཅིག་ར་ངས་དེ་འདྲ་རེད་བསམ་གི་འདུག་ད་དེ་ཐུགས་ཆེ་ཨང་། ང་ད་ལྟ་འདི་སྤྱི་ཟུར་རྒན་པདྨ་བདེ་ལེགས་ལགས་ཀྱིས་བཀའ་མོལ་གནང་བཞག་རྒྱུ་དེ་དང་འཁྲིལ་ནས་ངས་ཅིག་ཚིག་ཁ་ཤས་ཅིག་བཤད་དགོས་བསམ་སོང་། ད་ང་ཚོ་ད་ལྟ་གི་བཙན་བྱོལ་བོད་མིའི་སྤྱིར་བཏང་གི་སྒྲོམ་གཞི་འདི། ད་བཟང་ཕྱོགས་ནས་བཟང་འགྲེལ་རྒྱབ་དགོས་ན་རྒྱབ་རྒྱུ་མང་པོ་ཅིག་ཡོད་རེད་ལ། ད་ད་ག་ནང་བཞིན་གྱི་ཁོ་ཞན་ཆ་གི་སྐོར་ནས་བཤད་དགོས་ན་བཤད་ནས་བཤད་ཚོད་ཟིག་གི་ཡོད་མ་རེད། དེ་མི་ཆ་ནས་འདི་དུས་ཚོད་ར་དེ་འདྲའི་རྒྱས་ཅིག་གི་སྒང་ནས་ངས་དེ་འདྲའི་མང་པོ་ཅིག་བཤད་གི་མེད། ཡིན་ན་རྒན་གྱིས་ད་ལྟ་གསུངས་པ་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་ད་ལྟ་གྲོས་ཚོགས་ལམ་ལུགས་ཅིག་རེད་མ་རེད། ཡིན་ན་དེ་དེ་རིང་མི་མང་ལ་བཤད་ནས་ཕན་ཐོགས་ཀྱི་ཡོད་མེད་གང་ཤེས། ཡིན་པ་ཡིན་ན་གྲོས་ཚོགས་ལམ་ལུགས་ཅིག་རེད་བ། སྲིད་འཛིན་ལམ་ལུགས་ཅིག་རེད། དེ་ང་ཚོ་སྤྱིར་བཏང་གི་ཆ་ནས་ང་ཚོ་འདི་གསལ་བོ་ཅིག་མི་མང་གི་ངོས་ནས་ཅིག་དེ་ཅིག་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་ན་ནིང་སྔོན་མ་ད་སྤྱིར་བཏང་ཟམ་གདོང་རིན་པོ་ཆེ་མི་མང་གི་ངོས་ནས་ཐད་ཀར་བཀའ་བློན་ལ་བདམས་བཞག་ནས་སྒང་ལ། ང་ཚོ་ཐད་ཀར་མི་མང་ངང་ནས་བཀའ་བློན་བདམས་པ་དེ་གི་དབང་ཚད་དང་དེ་གི་ཨ་ནི་ཆེ་སྒོ་རྣམ་གཞག་དེ་དངོས་གནས་དྲང་གནས་བཤད་ན་དེ་ཨ་ནི་སྲིད་འཛིན་ལམ་ལུགས་ཡར་འགྲོ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་གི་བཀའ་བློན་ཁྲི་པ་དེ་གྲོས་ཚོགས་ལམ་ལུགས་མ་རེད། གྲོས་ཚོགས་ལམ་ལུགས་མིན་པའི་རྒྱུ་མཚན་ག་རེ་རེད་ན། ཁོ་གྲོས་ཚོགས་ནང་ནས་འོས་བཏོན་ནས་ཀྱི་ཨ་ནི་ཕ་གི་མི་མང་གི་སྔོན་མ་བླུག་རྒྱུ་དེ་འདྲ་མ་རེད། ད་ད་ལྟ་གི་འདི་མི་མང་གི་ཐད་ཀར་འོས་བླུག་གི་ཡོད་པ་སོང་ཙང་ཕལ་ཆེར་ད་ལྟ་གི་འདི་ད་ང་ཚོ་སྲིད་འཛིན་ལམ་ལུགས་ལབ་ན་འགྲིག་གི་མེད་འགྲོ་བསམ་བསམ་ང་དེ་འདྲ་ཅིག་འདུག་དེ་མི་ཆ་ནས་དེའི་རྒྱུ་མཚན་གཅིག་ཡིན། ད་གཉིས་པ་ནི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱི་བཀའ་མོལ་འདིའི་ནང་ནས་སྤྱིར་བཏང་ཆ་ནས་ན་ད་ངས་འདི་གཅིག་བཤད་དགོས་བསམ་སོང་། མ་འོངས་པའི་བཀའ་བློན་ཁྲི་པ་དེ་དེ་རིང་འདིར་ཕེབས་པའི་མི་མང་གི་སེམས་ན་གཅིག་བྱས་ན་སོ་སོ་གི་སེམས་ལ་ཡོད་ཀྱི་རེད་བསམ་གྱི་འདུག་ད་ངས་འདི་བླུག་གི་ཡིན་འདི་བླུག་གི་ཡིན་བསམ་ཡ་གི་སོ་སོ་གི་སེམས་ལ་སྔོན་མ་ནས་ལས་བག་ཆགས་ཡོད་ནི་གི་མི་དེ་འདྲས་ང་ཚོ་རྒྱ་དམར་པོ་སྟོང་བཤད་པ་ཡིན་ན་དེ་རིང་ཕལ་ཆེར་འགྱུར་བ་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་གཅིག་བྱས་ན་ཁོ་ཚོ་ཡོད་བསྡད་ནི་མི་ལ། ད་ཡིན་པ་ཡིན་ན། ང་རང་གི་ངོས་ནས་དེ་རིང་གི་སྤྱི་ཚོགས་འདི་ལྟ་སྟངས་ག་རེ་ཡིན་ལབ་ན། མ་འོངས་པའི་བཀའ་བློན་ཁྲི་པ་དེ། ངེས་པར་དུ་བོད་རང་བཙན་གྱི་ལྟ་བ་ཡོད་ནི་ཅིག་ངས་ནམ་རྒྱུན་དེ་བཤད་ཀྱི་ཡོད། དེ་དེ་རིང་ཡང་བསྐྱར་ཁྱབ་བསྒྲགས་བྱེད་ཀྱི་ཡིན། བོད་རང་བཙན་གྱི་ལྟ་བ་ཡོད་ནི་བཀའ་བློན་ཁྲི་པ་ཅིག་བླུག་དགོས་ཀྱི་རེད། དེའི་རྒྱུ་མཚན་ག་རེ་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གི་རྗེས་ནས་ང་ཚོ་བཙན་བྱོལ་བོད་གཞུང་འདི་གནས་དགོས་ཀྱི་ཡོད་ན། བོད་རང་བཙན་གཅིག་པུ་གི་ང་ཚོ་གི་འབོད་ཚིག་དེའི་འོག་ནས་བཙན་བྱོལ་བོད་གཞུང་གནས་ཡ་གི་རིན་ཐང་ཅིག་ཡོད་རེད་མ་གཞི། བོད་རང་བཙན་བློས་དོར་བའི་རྒྱ་ནག་མི་དམངས་རྩ་ཁྲིམས་ཀྱི་འོག་ནས་ཅིག་བྱེད་གི་ཡིན་ལབ་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་འཚོ་བཞུགས་སྐབས་ལ་མ་བྱུང་ནས་དོན་དག་ཅིག་མ་འོངས་པ་ན་ཕལ་ཆེར་བྱུང་གི་མ་རེད་བསམ་གི་འདུག་དེ་འདྲའི་ཆ་ནས་2011་12་ལོ་གི་བཀའ་བློན་ཁྲི་པ་དེ་ང་ཚོ་རྒྱུན་རིང་པོ་ཅིག་ལ་བསམ་བློ་བཏང་། དེ་སྔོན་མ་གི་སྐད་ཆ་མ་རེད། ང་ཚོ་ད་ལྟ་བཀའ་བློན་ཁྲི་པ་བླུག་གི་ཡོད་ཟེར་དང་ཁྲིམས་སྒྲིག་གཞི་བཟོ་གི་ཡོད་པ་འདི་ཆ་ཚང་། ངས་བསམ་བློ་བཏང་པ་ཡིན་ན་ང་ཚོ་འདས་ཟིན་པའི་ལོ་50་གི་མི་ལ་ཁྲིམས་དེ་བཟོ་གི་ཡོད་མ་རེད། མ་འོངས་པ་གི་ལོ་100་དང་200་གི་རྗེས་ལ་མ་འོངས་པའི་མི་ལ་བཟོ་དགོས་ཀྱི་ཡོད་པ་སོང་ཙང་། ཁྲིམས་དང་སྒྲིག་གཞི་དང་མི་དེ་ཚོ་གི་ལས་ཀ་དེ་ང་ཚོ་མ་འོངས་པའི་མི་ལ་བྱེད་དགོས་ཀྱི་ཡོད་པ་སོང་ཙང་། བོད་རང་བཙན་གྱི་ལྟ་བ་ཡོད་རྒྱུ་མི་གཅིག་བླུགས་པ་ཡིན་ན། ང་ཚོ་བཙན་བྱོལ་ནང་གི་མི་མང་གི་བོད་མི་རིགས་ཀྱི་ཆེ་མཐོང་དང་སྤོབས་པ་དང་བོད་མི་རིགས་ཀྱི་ལ་རྒྱ་ཆ་ཚང་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ལ། སོ་སོ་གི་འཇོན་ན་མ་འཇོན་ན་དེ་རེད། ད་དེ་མ་གཞི་རྒྱ་ནག་མི་རིགས་རྩ་ཁྲིམས་ཀྱི་འོག་ནས་ང་ཚོ་གཅིག་བྱེད་གི་ཡིན་ལབ་ན་ང་ཚོ་གོ་སྐབས་ཅིག་ཡོད་མ་རེད། ཆབ་སྲིད་ཀྱི་སྒང་ནས་བོད་ནང་ང་ཐེ་བྱེད་ཐུབ་ཀྱི་མ་རེད། དཔལ་འབྱོར་གྱི་སྒང་ནས་བྱེད་ཐུབ་ཀྱི་མ་རེད། ང་ཚོ་དངོས་ཡོད་གནས་ཚུལ་གྱི་ཨ་ནི་བོད་ནང་གི་གནས་སྟངས་དེ་ང་ཚོ་ཆ་ཚང་གིས་མཁྱེན་གྱི་རེད་བསམ་གྱི་འདུག་ད་དེ་ངས་གསལ་བཤད།